ནོར་བུ་བསམ་འཕེལ་ལགས་ཐུགས་རྗེ་ཆེ། ད་ལྟ་རྣམ་པ་ཚོས་གསར་འགྱུར་ནང་དུ་མཐོང་བ་ལྟར། ཁ་རྩང་ཕྱི་ཟླ་10པའི་ཚེས་19ཉིན་མོ་འདི་ཨ་མདོ་རེབ་གོང་ས་ཁུལ་གྱི་སློབ་ཕྲུག་ཚོས་སྐད་ཡིག་རང་དབང་དང་མི་རིགས་འདྲ་མཉམ་ཞེས་པའི་ངོ་རྒོལ་བྱས་ཡོད་པ་མ་ཟད། ད་ལྟ་གསར་དུ་གསར་འགྱུར་ཐོན་པ་ལྟར་ན། ཨ་མདོ་ཆབ་ཆ་ས་ཁུལ་གྱི་སློབ་ཕྲུག་ཚོས་ཀྱང་ངོ་རྒོལ་དེ་ལྟ་བུ་ཅིག་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་སོང་། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་རྒྱ་གར་རྡ་རམ་ས་ལ་ན་ཡོད་པའི་བོད་ཀྱི་དུས་བབ་ཚགས་པར་གྱི་གསར་འགོད་པ་ཚེ་རིང་རྒྱལ་ལ། ཆབ་ཆ་ས་ཁུལ་ན་ངོ་རྒོལ་བྱེད་ཀྱི་ཡོད་པའི་གནས་ཚུལ་དེ་ཚོ་ངོ་མ་ཡིན་མིན་དྲི་བ་གཅིག་གཉིས་ཅིག་བཅར་འདྲི་ཞུ་གི་ཡིན། ཚེ་རིང་རྒྱལ། ད་ལྟ་ཨ་མདོ་ཆབ་ཆ་ས་ཁུལ་ན་ཡང་སློབ་མ་ཚོས་ངོ་རྒོལ་བྱེད་ཀྱི་འདུག་ཟེར་གནས་ཚུལ་ཐོན་པ་དེ་གནས་ཚུལ་བདེན་པ་རེད་མ་རེད། དངོས་གནས་བདེན་པ་ཡིན་པ་ཡིན་ན་སློབ་ཕྲུག་དེ་ཚོ་ངོ་རྒོལ་བྱེད་དགོས་པའི་རྒྱུ་རྐྱེན་དེ་ག་རེ་རེད་ཟེར་གྱི་འདུག། རེད་རེད། ད་ག་གནས་ཚུལ་ཐོན་ནོ་དེ་གནས་ཚུལ་བདེན་པ་རེད། ཁུངས་ལྡན་རེད། ད་ད་ནངས་ཞོགས་པ་ཆུ་ཚོད་8པ་གི་ཐོག་ནས་མཚོ་ལྷོ་ཆབ་ཆ་གི་ཨ་ནི་དགེ་འོས་སློབ་གྲྭ་ར་ཨ་ནི་གསོ་རིག་སློབ་གྲྭ་གཉིས་ཀ་གི་ནང་ནས་ཨ་ནི་སློབ་མ་རིགས་ཀྱིས་ཨ་ནི་ད་ད་གི་བོད་ཡིག་གི་ང་ཚོའི་བོད་ཡིག་གི་བདག་དབང་ཕྱིར་སྤྲོད་ཟེར་འདི་མོ་གི་འབོད་ཚིག་གི་འོག་ནས་ཨ་ནི་ཁྲོམ་སྐོར་ཡོད་གི། ཆོག་གི། ཆུ་ཚོད་8པ་གི་སྔོན་དེ་ལ་ཨ་ནི་སློབ་གྲྭ་གི་ནང་ནས་ཨ་ནི་ངག་བཅད་གི་ངོ་རྒོལ་ཡོད་གི། ཆུ་ཚོད་9པ་གི་རྗེས་ནས་ཨ་ནི་ད་སློབ་གྲྭ་གི་ཕྱི་ལོགས་བ་ལས་ད་ལས་ཨ་ནི་ཁྲོམ་སྐོར་ཡེ་ད་གི་སྐད་འབོད་ཡེ་དེ་ད་ལས་ཧ་གི། དེའི་སྐབས་དེ་ཨ་ནི་ད་ཉེན་རྟོག་པ་དང་ཨ་ནི་ད་ཅིག་འབྲེལ་ཡོད་ཀྱི་ལས་བྱེད་དེ་ཚོ་ཡོང་ད་ལས་སློབ་མ་རིགས་ཀ་ཕྱིར་ར་ཨ་ནི་སློབ་གྲྭ་གི་ནང་བཅུག་བཏང་ཟིག། ཉི་མ་གུང་ཆུ་ཚོད་དང་པོ་གི་ཐོག་ཏུ་ཟིག་ཨ་ནི་ད་མཚོ་སྔོན་ཆབ་ཆ་ཁུལ་གི་མངའ་ཁོངས་གི་ཨ་ནི་རྩི་གོར་ཐང་། ད་རྒྱ་སྐད་གི་ཞིན་ཧེ་རྫོང་ཟེར་གོ་ནོ་དེའི་བོད་ཡིག་སློབ་འབྲིང་གི་སློབ་མ་2000ལྷག་ཟིག་གི་ཨ་ནི་སློབ་གྲྭ་གི་ནང་ནས་སྒོ་ལས་ཨ་ནི་སྲིད་གཞུང་གི་བར་དུ་ཨ་ནི་ད་གོམ་བགྲོད་ལས་སྐད་འབོད་ཡེད་ཟིག། དེ་ར་ད་གི་ད་ཁོ་གཉིས་ཨ་ནི་རྫོང་སྲིད་གཞུང་གི་ནང་མ་ཐོན་ནས་མཚམས་དེ་ལ་ཨ་ནི་ཉེན་རྟོག་པ་ར་ད་དགེ་རྒན་འདི་ག་ཡོང་ད་རེ་གོ་གི་དེ་སློབ་མ་རིགས་ཀ་ཨ་ནི་ཕྱིར་ར་སློབ་གྲྭ་གི་ནང་བཅུག་བཏང་ཟེར་གོ་གི། དེ་རིང་དེའི་གཞུག་ནས་ད་ཕྱི་དྲོ་ཧ་གི་ན་ཁྲི་ཀ་ཁྲི་ཀ་གི་བོད་ཡིག་སློབ་འབྲིང་གི་ནང་ནས་སློབ་མ་200དེ་མོ་ཟིག་ག་ཨ་ནི་སྐད་འབོད་ལས་ཟེར་གོ་གི། ད་དེའི་གནས་ཚུལ་དེ་གསལ་བོ་ཟིག་ཨ་ནི་གསལ་བོ་ཟིག་མ་གོ། ད་དེ་མོ་ཟིག་ད་གི་གནས་ཚུལ་དེ་ཆ་བོ་ད་གི་ཁོ་ཚོ་ཡིན་ན་སྐད་འབོད་ཡེད་ཡ་གི་རྒྱུ་མཚན་གཙོ་བོ་དེ་ད་ལོ་རིམ་བཞི་བ་གི་མན་ཆད་ལ་ཨ་ནི་བོད་ཡིག་དེ་དག་ད་བསླབ་མི་ཆོག་ནོ། དེ་ཚོ་ལོ་ལྔ་གི་ནང་ད་བོད་ཡིག་གི་ཁྲིད་གཞི་དེ་ཚང་མ་རྒྱ་ཡིག་ག་བསྒྱུར། རྒྱ་ཡིག་གི་ཐོག་ནས་ཁྲིད་དགོས་ནོ་དེ་མོ་གི་དཔེ་འཇོག་དེ་ན་ད་ཅིག་མཚོ་སྔོན་ཞིང་ཆེན་གི་ཨ་ནི་ཅིག་སློབ་གསོ་གི་སྲིད་ཇུས་ཟིག་གཏན་འབེབས་ཡོད་ས་རེད། ད་དེའི་ཐོག་ཨ་ནི་ཅིག་སློབ་མ་རིགས་ཀྱི་ད་རང་གི་བོད་ཡིག་དེ་དག་དེ་དགོས་གི་ཟིག། ང་ཚོ་བོད་ཡིག་དེ་སློབ་ཡག་གི་ཁོ་གཉིས་བདག་དབང་དེ་དགོས་དེ་ད་དེ་མོ་ཟིག་གི་ཐོག་ནས་ཨ་ནི་སྐད་འབོད་ཡེད་ཟིག། ད་ཅིག་ད་ཁྱབ་རྒྱ་དང་དེ་ནས་དེ་མིན་པའི་ཅིག་ད་ཁྱོན་བསྡོམས་ད་དེ་རིང་གི་ངོ་རྒོལ་དེ་སློབ་མ་ཇི་ཙམ་མཉམ་ཞུགས་བྱས་འདུག། ཅིག་ངོ་རྒོལ་གི་ནང་མཉམ་ཞུགས་བྱེད་མཁན་སློབ་མ་དེ་ཚོ་འཛིན་བཟུང་བྱས་ཡོད་པའི་དེ་འདྲ་གནས་ཚུལ་གོ་རྒྱུ་འདུག་གས། དེ་རིང་གི་ད་ནང་ཧ་གི་ཡོད་ན་ཆབ་ཆ་ཁུལ་གི་ཐོག་ན་ད་ར་ཆབ་ཆ་ཁུལ་ཐོག་ནས་སློབ་མ་ཟིག་3000ནས་4000ལྷག་ཟིག་ཟེར་གོ་གི། ད་གི་ཨ་ནི་ཞིན་ཧེ་ཟེར་གོ་ནོ་ད་གི་རྩི་གོར་ཐང་ཟེར་གོ་ནོ་དེ་ནས་སློབ་མ་2000ཟེར་གོ་གི། ད་གི་ཁྲི་ཀ་ནས་སློབ་མ་200ཟིག་ཟེར་གོ་གི། ད་གི་དེ་རིང་གི་རིམ་པས་ཨ་ནི་ཅང་དེ་མོ་དེ་འཛིན་བཟུང་ཡིན་མེད་གི། ཨ་ནི་སློབ་མ་ར་དེ་མོ་དེ་འཛིན་བཟུང་ཡོང་ནི་དེ་མོ་གི་གནས་ཚུལ་མེད་གི། ད་གཞན་པ་ཟིག་ཨ་ནི་དེ་ནས་དེ་རིང་ཅིག་མང་ར་རྫོང་གི་དེ་ནས་ར་ཨ་ནི་ད་གི་ད་ས་ཆ་གཞན་པའི་ནས་སློབ་མ་ར་ཀ་གི་ཡར་ལངས་ནོ་དེ་གོ་ཡི་ཁྱེར་སོང་ཁོ་ཚོ་ནས་ད་ཅིག་རྫོང་གི་ལས་བྱེད་ད་དེ་མོ་དེ་ཚོ་ཨ་ནི་སློབ་གྲྭ་ཁག་ར་དེ་མོ་དེ་བཀྲམ་ནས་ཨ་ནི་ཅིག་ཚོགས་འདུ་འདྲ་མ་ཚོགས་གི་དེ་བཀག་སྡོམ་ཡེད་གོ་གི་ཟེར་གོ་གི། དེ་མིན་ནས་ཅང་འཛིན་བཟུང་ར་དེ་ཅང་ཡོད་ས་མ་རེད། ལགས་སོ། ཐུགས་རྗེ་ཆེ། དེ་ནས་གནས་ཚུལ་རིམ་བཞིན་པའི་དེ་ཐོན་པ་ནང་བཞིན་ང་ཚོས་མ་འོངས་པ་ཡང་ཅིག་འདིའི་སྐོར་འདི་གནས་ཚུལ་མུ་མཐུད་ནས་ཅིག་ད་བཅར་འདྲི་ར་དེ་འདྲ་བྱེད་ཐུབ་པའི་རེ་བ་ཡོད། དེ་ནས་ད་ལྟ་རྒྱ་ནག་གི་དམངས་གཙོ་དོན་གཉེར་པ་ལིའུ་ཞའོ་པའོ་ལ་ཕྱི་ལོ་2010ཐམ་པའི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པ་དེས་རྒྱ་ནག་གི་དམངས་གཙོའི་ལས་འགུལ་ལ་ཤུགས་རྐྱེན་ཇི་ཙམ་ཐེབས་རྒྱུ་ཡིན་མིན་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་ཀུན་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་གཞུང་བཀའ་ཤག་གི་དྲུང་ཆེའི་ལས་ཚབ་ཕུ་རྫོང་ལྷ་མོ་ཚང་ཚེ་རིང་དབང་ཕྱུག་ལགས་དང་། ཨ་མེ་རི་ཁའི་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོའི་ཉམས་ཞིབ་པ་བསྟན་འཛིན་ཐོས་བསམ་ལགས་མཉམ་ཞུགས་བྱེད་ཀྱི་ཡོད། དེ་བསྟན་འཛིན་ཐོས་བསམ་ལགས། ད་ཕྱི་ལོ་2010ཐམ་པའི་ནོ་བེལ་ཞི་བདེ་གཟེངས་རྟགས་དེ་རྒྱ་ནག་གི་དམངས་གཙོ་དོན་གཉེར་པ་ལིའུ་ཞའོ་པའོ་ལ་ཐོབ་པ་རེད། ད་ཁྱེད་རང་གི་ངོས་ནས་ཅིག་ད་ནོ་བེལ་གཟེངས་རྟགས་ཚོགས་ཆུང་གི་ད་ལོའི་ཐག་གཅོད་དེ་བྱས་པ་དེ་ལ་ཅིག་བསམ་ཚུལ་ག་འདྲ་འདྲ་ཅིག་བྱུང་སོང་། ལིའུ་ཞའོ་པའོ་ལ་མཚོན་ན་ཅིག་ནོ་བེལ་ཞི་བདེ་གཟེངས་རྟགས་དེ་འདྲ་ཐོབ་འོས་པ་རེད་མ་རེད། ལགས་རེད། དང་པོ་ང་དེ་གནས་ཚུལ་གོ་བ་དང་ཞེ་དྲག་དགའ་སོང་། ཨ་ནི་དེ་རྒྱལ་ཁ་ཆེན་པོ་ཟིག་བརྩི་གི་ཡོད། སྤྱི་ཡོངས་ནས་འདི་འགྲོ་བ་མིའི་གི་ཐོབ་ཐང་གི་གནས་ཚུལ་དེ་ད་འདས་པའི་ལོ་15ནང་ལ་ཨ་ནི་དཀའ་ངལ་ཞེ་དྲག་འཕྲད་བསྡད་ཡོད་རེད། རྒྱ་ནག་གི་དཔལ་འབྱོར་ཇི་ཙམ་ཡར་རྒྱས་ཕྱིན་པའི་ཚོད་ཀྱིས་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་དང་ཅིག་དམངས་གཙོ་གི་འདི་སྐོར་ལ་འགལ་རྐྱེན་དང་ཅིག་བཀག་འགོག་བྱེད་ཡ་གི་ཅིག་གི་ཆགས་བསྡད་ནོ་མ་གཏོགས་ཅིག་གི་དེ་ཡར་རྒྱས་འགྲོ་ཡ་དང་ཨ་ནི་གོང་འཕེལ་འགྲོ་ཡ་ལ་ཁྱོན་ནས་ཕན་ཐོགས་ཡོད་མ་རེད། དེ་སོང་ཙང་ནུབ་ཕྱོགས་པའི་གི་ཁོ་རང་ཚོ་ད་རྒྱ་ནག་གི་ཚོང་འབྲེལ་རེད། ཨ་ནི་ཅིག་གི་དངོས་རྫས་དེ་གོང་ཁེ་བོ་བྱས་ནས་ནུབ་ཕྱོགས་རྒྱལ་ཁབ་ལ་ཡང་ཉོ་ཚོང་བྱེད་ཡ་གི་དེ་གི་ཁེ་ཕན་གི་ཆེད་དུ་ཁོ་ཚོ་དམངས་གཙོ་དང་ཅིག་གི་འགྲོ་བ་མིའི་ཐོབ་ཐང་འདི་རིགས་དེ་དེ་ཟུར་དུ་བཞག་ནས་ནི་ལོ་15ཙམ་ཞིག་འགོར་སོང་། ད་རེས་ཁོ་ཚོ་གི་ག་སོ་ད་ལྟ་རྒྱ་ནག་གི་སྟོབས་ཆེན་དེ་དཔལ་འབྱོར་གི་ཐོག་ནས་རྒྱལ་ཁབ་ཨང་གཉིས་པ་ཆགས་ཀྱི་འདུག་འཛམ་གླིང་ནང་། དེ་སོང་ཙང་ད་དེ་འདྲའི་ཞིག་སྐབས་མཚམས་སླེབས་དུས་ད་ལྟ་དམངས་གཙོ་དང་ཨ་ནི་ཅིག་གི་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་མ་བཤད་པ་ཡིན་ན་རྒྱ་ནག་སྟོབས་ཆེན་པོ་ཞེ་པོ་ཆགས་འདུག་ཙམ་མ་འོངས་པ་འཛམ་གླིང་ཡོངས་ལ་བོད་ད་ཡིན་ད་ཡིན་ང་ཚོ་བོད་ལ་ད་འཛམ་གླིང་ཡོངས་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་དེ་འདྲའི་ཞིག་གི་ཨ་ནི་སྤྱན་འོག་ནས་ཁོང་ཚོ་གི་གནས་ཚུལ་ངོ་མ་དེ་ངོས་འཛིན་ཐོབ་བྱས་ཨ་ནི་དེ་ཞི་བའི་གཟེངས་རྟགས་དེ་ཕུལ་འདུག་དེ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ལགས་སོ། དེ་ནས་ཚེ་རིང་དབང་ཕྱུག་ལགས། ད་ལྟ་ད་རྒྱ་ནག་གི་དམངས་གཙོ་དོན་གཉེར་པ་ལིའུ་ཞའོ་པོ་ལ་ཕྱི་ལོ་2010ཐམ་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་རྗེས་ལ། ཁྱེད་རང་གི་བོད་གཞུང་དྲ་རྒྱ་གི་ནང་ང་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་དེ་རྒྱ་ནག་གི་དམངས་གཙོའི་ལས་འགུལ་ལ་ཤུགས་རྐྱེན་ཐེབས་ངེས་རེད་ཟེར་ཁྱེད་རང་གི་རྩོམ་ཡིག་རིང་པོ་ཅིག་བྲིས་འདུག་ཁྱེད་རང་གི་ཅིག་ད་རྒྱབ་ལྗོངས་ཀྱི་གནས་ཚུལ་ཡིན་ན་རེད། ཁྱེད་རང་གི་ལོ་མང་པོ་རྒྱ་ནག་ཉམས་ཞིབ་བྱས་པའི་ཉམས་མྱོང་ཡིན་ན་རེད། ཅིག་རྒྱུ་རྐྱེན་ག་འདྲ་འདྲ་ཅིག་ལ་བརྟེན་ནས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་འདི་རྒྱ་ནག་གི་དམངས་གཙོའི་ལས་འགུལ་ལ་ཤུགས་རྐྱེན་ཐེབས་ངེས་རེད་ཟེར་ཁྱེད་རང་གི་རྩོམ་ཡིག་འདི་བྲིས་པ་ཡིན། ཐོག་མར་ཡང་ངས་ཚང་མ་ལ་ཡང་དགོང་དྲོ་བདེ་ལེགས་ཞུ་བ་ཡིན། དང་པོ་དེ་ལ་ཡང་ག་རེ་ཟེར་ན། ཨ་ནི་ལིའུ་ཞའོ་པོ་ལ་ཡང་ད་ལྟ་ནོ་བེལ་གཟེངས་རྟགས་ཐོབ་པ་དེས། ཨ་ནི་རྒྱ་ནག་གི་དམངས་གཙོའི་ལས་འགུལ་ལ་ཡང་ཤུགས་རྐྱེན་ཏན་ཏན་ཐེབས་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ལབ་པ་ཡིན་ན། ཨ་ནི་89ཟླ་བ་6པའི་ཚེས་པ་4པེ་ཅིང་གི་གནམ་བདེ་སྒོ་མོའི་ཐང་ཆེན་དུ་སློབ་གྲྭ་གི་མང་གཙོའི་ལས་འགུལ་སྤེལ་བ་འདི་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་ནས་འགོ་བཙུགས་བྱས། ད་ལྟ་བར་དུ་ཧ་ལམ་ལོ་20ཙམ་རིང་ག་ལ་ཡ་དམངས་གཙོའི་ལས་འགུལ་སྤེལ་མཁན་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་དམངས་གཙོའི་ལས་འགུལ་སྤེལ་ནས་བཙོན་ཁང་ནང་ཚུད་བསྡད་པ་ཝུ་ཅིང་ཧྲེང་དང་ཝུ་ཅེ་ལ་སོགས་པ་འདི་འདྲའི་ནོ་བེལ་གཟེངས་རྟགས་ཀྱི་ག་ཟེར་རེད་ད། མིང་ཐོའི་ནང་སླེབས་ཡོད་རེད་དེ། དེའི་གཟེངས་རྟགས་དངོས་སུ་ཐོབ་ཡོད་མ་རེད། འདུག་བྱས་བྱས་ད་རྒྱལ་སྤྱིའི་སྤྱི་ཚོགས་ནས་ཆ་བཞག་ནས་རྒྱ་ནག་ལ་ཡ་དཔལ་འབྱོར་དང་ཚོང་འབྲེལ་དེ་གལ་ཆེན་པོ་བརྩིས་བྱས། འཇིག་རྟེན་ཀུན་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་རང་དབང་ཁྲིམས་སྐྱོང་ཟེར་འདི་འདྲས་ཀྱི་དེ་རིན་ཐང་དེ་ལ་ཡ་དོ་སྣང་མ་བྱས་བྱས། རྒྱ་ནག་དང་ཚོང་འབྲེལ་བྱེད་དུས། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་ཙམ་མ་གཏོགས་ཆབ་སྲིད་ཐོག་ནས་འགྱུར་བ་མ་ཕྱིན་པ་བྱས། དེའི་ཐོག་ལ་ཡ་དམངས་གཙོའི་ལས་འགུལ་སྤེལ་མཁན་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་འདི་ག་ལ་ཡ། རྒྱ་ནག་ནང་རྡུང་རྡེག་བྱེད་དུས་ཙམ་ནས་འདི་ལ་རྒྱལ་སྤྱིའི་རྒྱབ་སྐྱོར་མེད་པ་ཞིག་སླེབས་དུས། ད་ལྟ་ཨ་ནི་གོང་ཞུས་པ་ནང་བཞིན་རེད། གང་ཡིན་ཟེར་ན་ད་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་དང་ཚོང་ཆེ་ག་གི་ཙམ་མང་བྱས་པ་ཡིན་ནའི། དེ་ག་ཚོད་ཅིག་ད་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་དེར་དོ་སྣང་ཞིག་མ་བྱས་པ་ཡིན་ན། རྒྱ་ནག་འདི་ང་ཚོས་སྤྱིར་བཏང་བཤད་པ་ནང་བཞིན་རེད། ཁོ་འཛམ་བུ་གླིང་ཚོང་འབྲེལ་སྒྲིག་འཛུགས་ནང་འཛུལ་གྱི་ཡོད་རེད། འཛམ་བུ་གླིང་གི་རྒྱལ་སྤྱིའི་སྤྱི་ཚོགས་ནང་འཛུལ་གྱི་ཡོད་རེད། འཛམ་བུ་གླིང་གི་ཐོབ་ཐང་དེ་ལེན་མ་གཏོགས་སྒྲིག་འཛུགས་ཁྱོན་ནས་སྐྱེལ་མཁན་མེད་དུས། ད་འདི་ལ་ཏན་ཏན་ཁོ་ལ་ཡ་ཅིག་གནབ་ཟུར་ཅིག་སྤེལ་དགོས་ཀྱི་འདུག་ཁོ་ལ་ཡ་བཟོ་ལྟ་ཞིག་མ་སྤྲད་ན་ཨ་ནི་ཡོང་གི་མི་འདུག་ཟེར་བྱས། ད་འདི་བྱེད་དུས་གཞི་ནས་ཨ་ནི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་རྩོད་མཁན་དང་དམངས་གཙོའི་ལས་འགུལ་སྤེལ་མཁན་འདི་གས་ལ་ཡ་དོ་སྣང་བྱེད་དགོས་ཞིག་དང་། ལྷག་པར་དུ་89ནས་བྱས་ད་ལྟ་བར་དུ་ལོ་20ནང་ལོགས་ལ་དམངས་གཙོའི་ལས་འགུལ་རབ་དང་རིམ་པ་བྱུང་ཡོད་རེད། རྒྱ་ནག་ཏང་ནང་ལོགས་བྱུང་ཡོད་རེད། ད་ག་ནང་བཞིན་མི་མང་ནང་ལོགས་བྱུང་ཡོད་རེད། ཤེས་ཡོན་ཅན་ནང་བྱུང་། འདི་གས་ཚང་མ་ལ་ཡ་རྒྱལ་སྤྱིའི་སྤྱི་ཚོགས་ནས་བརྗེད་མེད་པ་ཞིག་དང་། དེ་འདྲས་ཀྱི་རྒྱུ་མཚན་བརྟེན་ནས་ད་རེས་ནོ་བེལ་གཟེངས་རྟགས་དེ་ཁོ་རང་སྤྲད་པ་འདིས་ཨ་ནི་མི་ཚང་མ་ལོག་གི་ཨ་ནི་ག་ཟེར་རེད། ད་ལྟ་ལིའུ་ཞའོ་པོ་གིས་2000ལོའི་རྩ་འཛིན་ཡིག་ཆ་ཟེར་བཏོན་པ་འདིའི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པ་དང་། ཨ་ནི་མི་མང་ལ་ཡ་འོས་བླུག་དགོས་ཡ་གི་ཐོབ་ཐང་སྤྲད་དགོས་ཡ། ཨ་ནི་ད་ག་ནང་བཞིན་སྲིད་དབང་གཅིག་འཛིན་གྱི་ལམ་ལུགས་མེད་པ་བཟོ་དགོས་ཡ། འདིའི་ལྟ་བ་དེ་ལ་ཡ་རྒྱ་ནག་མི་མང་པོ་ཞིག་དོ་སྣང་བྱས་རྒྱབ་སྐྱོར་བྱས། ལྷག་པར་དུ་སྐབས་དེ་དུས་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མི་ཧ་ལམ་8000ཙམ་ཤོར། འདིའི་རྒྱབ་ལོགས་ལ་ཡ་མིང་བཏོན་མ་ནུས་ནས་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཡོད། དེ་གའི་གང་ལོག་ལ་ཡ་ད་རེས་སེམས་ཤུགས་ཤིག་སླེབས་དུས་ཙམ་ནས་རྒྱ་ནག་གི་དམངས་གཙོའི་ལས་འགུལ་འདི་ལ་ཡ་ཕྱི་ནང་ཚང་མའི་ཐོག་ནས་སྐུལ་སློང་ཞིག་ཐེབས་པ་ཡིན་ན། ཨ་ནི་རྒྱ་ནག་དམངས་གཙོའི་སྒང་ལ་འགུལ་སྐྱོད་རྒྱུ་ལ་ནུས་པ་ཅིག་ཐོན་གྱི་ཡོད་རེད་ལ། ལྷག་པར་དུ་ཉེ་བའི་ཆར་ལ་ཡ་ཨ་ནི་རྒྱ་ནག་སྲིད་བློན་ཝུན་ཅཱ་པའོ་གིས་རྒྱ་ནག་གི་ཆབ་སྲིད་ལམ་ལུགས་འགྱུར་བ་མ་བཏང་པ་ཡིན་ན། རྒྱ་ནག་ད་ལྟ་བར་དུ་དཔལ་འབྱོར་ལམ་ལུགས་ཐོབ་པའི་གྲུབ་འབྲས་དེ་ག་གང་འཚམ་ཞིག་ནས་བརླག་འགྲོ་གི་རེད་ཟེར་ལབ་དགོས་པ་དེ་དགོས་པ་དང་རྒྱུ་མཚན་གཅིག་དང་། ཁོ་དམངས་གཙོའི་ལས་འགུལ་ཡ་བི་ཇ་ཐེ་ཡ་གཅིག་ནུས་པ་ཞིག་ཐོན་གི་རེད་བསམ། ད་ངས་རྒྱུ་མཚན་མང་པོ་ཞིག་ཐོག་ནས་འདུག་ ཞུ་གི་ཡོད། ལགས་སོ། དེ་ནས་བསྟན་འཛིན་བཀྲ་ཤིས་ལགས། ད་ལྟ་ཚེ་རིང་དབང་ཕྱུག་ལགས་གསུངས་པ་ནང་བཞིན་གྱི་ཅིག་ལིའུ་ཞའོ་པོ་ལ་ད་ལྟ་དེ་2010 ཐམ་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་དགོས་པ་དེ་རྒྱ་ནག་གི་དྲུག་བཞིའི་ལས་འགུལ་དང་འབྲེལ་བ་དམ་ཟབ་ཡོད་རེད་ཟེར་ཁོ་རང་གསུངས་སོང་ལ་ཏན་ཏན་ཡོད་རེད། ཅིག་ལིའུ་ཞའོ་པོ་ཁོ་རང་ཡིན་པ་ཡིན་ན་ཅིག་ད་ལིའུ་ཞའོ་བཙོན་ཁང་ལ་སོང་བས་ཁྱེད་རང་2010 ཐམ་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་འདུག་ཟེར་གནས་ཚུལ་དེ་བཤད་པའི་སྐབས་དེ་ཁོ་རང་གིས་ད་ང་སྒེར་གྱི་བྱས་ན་འགྲིག་གི་མ་རེད། ངའི་ནོ་བེལ་ཞི་བདེའི་གཟེངས་རྟགས་འདི་གནམ་བདེ་སྒོ་མོ་ཆེའི་ཐང་གི་མང་གཙོའི་ལས་འགུལ་ནང་ཞུགས་མཁན་དེ་ཚོ་གི་ཆེད་དུ་བསྔོ་གི་ཡིན་ཟེར་ཁོ་རང་གི་སྐད་ཆ་དེ་བཤད་འདུག་ད་ཅིག་རྒྱ་ནག་ནང་ཁོངས་ན་དྲུག་བཞིའི་ལས་འགུལ་ལ་ཅིག་དཀར་འདོན་བྱེད་དགོས་ཟེར་ཤུགས་ཆེན་པོ་ཅིག་སྐད་ཆ་བཤད་མཁན་ཡོང་གི་ཡོད་རེད། ད་རྒྱ་ནག་གཞུང་གི་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ད་ལྟ་སླར་ཡང་ལོ་ངོ་20་ཐམ་པའི་ད་ལོ་ངོ་21་གི་རྗེས་སུ་རྒྱལ་སྤྱིའི་ཐོག་ནས་ཅིག་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་འདི་གི་ཅིག་རྒྱལ་སྤྱིའི་ཐོག་ནས་རྒྱ་ནག་གཞུང་ལ་ཅིག་དྲུག་བཞིའི་ལས་འགུལ་དེ་དཀར་འདོན་བྱེད་དགོས་ཀྱི་རེད་ཟེར་འདི་ཅིག་གནོན་ཤུགས་སྤྲད་མ་སོང་ན་ཐེབས་པ་ཅིག་ཐེབས་ཀྱི་རེད་ཐེབས་ཀྱི་མ་རེད། འདི་100%་ཐེབས་ཀྱི་རེད། རྒྱུ་མཚན་གང་ཡིན་ཟེར་ན་སྤྱིར་བཏང་ལིའུ་ཞའོ་པོ་གི་ད་ལྟ་ད་རེས་འདི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ནི་ཐོབ་དགོས་ཀྱི་དེ་དོན་དག་ཁོ་རང་ལྟེ་བ་ཡར་བལྟས་ཕྱིན་པ་ཡིན་ན་གང་ལྟར་ཧུའུ་ཡའོ་པང་གྲོངས་ནས་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་དྲུག་བཞི་ལས་འགུལ་དེ་བྱུང་བ་དང་དེ་རྗེས་ལ་ཡང་ཀྲའོ་ཙི་ཡང་ཨ་ནི་ཡང་དེ་ག་སོ་རེད། དེ་གི་ཧུའུ་ཡའོ་པང་གི་ལམ་ལུགས་དེ་རྒྱབ་སྐྱོར་བྱས་བྱས་ཨ་ནི་དེ་ཁོ་རང་གོ་ས་ནས་མར་ཕུད་པ་བཟང་བཙོན་བྱས་ནས་མཐའ་མ་དེ་གྲོངས་སོང་བ། ད་དེ་གི་ཚང་མ་གང་དེ་འདི་རྒྱ་ནག་གི་ལིའུ་ཞའོ་པོ་གི་ག་རེ་ཟེར་ཁོ་རང་མི་གཅིག་རེད། དེ་ཡིན་ན་ཁོ་རང་གི་མཚུངས་པ་གི་ག་རེ་ཟེར་ལས་འགུལ་དེ་ག་རེ་མཚོན་གི་ཡོད་ཟེར་ན་ཧུའུ་ཡའོ་པང་གི་ཨ་ནི་ཏེང་ཞའོ་ཕིང་འགོ་བཙུགས་ནས་དཔལ་འབྱོར་གྱི་ལམ་ལུགས་བསྒྱུར་བཅོས་གཏང་དགོས་ཡག་གི་དེ་མཉམ་དུ་དངོས་གནས་བྱས་ན་ཁོ་ཚོ་དུས་དེ་རྒྱ་ནག་དབུས་གཞུང་ནས་བགྲོ་གླེང་བྱུང་ཡོད་རེད། ད་མཉམ་དུ་དམངས་གཙོ་དང་ཅིག་ཁྲིམས་ལུགས་ཀྱི་ཐོག་ནས་ཡ་དེ་ཆབ་སྲིད་ཀྱི་ལམ་ལུགས་དེ་འགྱུར་བ་བཏང་། ཡིན་ན་ཏེང་ཞའོ་ཕིང་གི་གནམ་ཐང་སྒོ་མོ་ཆེའི་དོན་རྐྱེན་དེ་ཅིག་ནས་ཁྱོན་ནས་བཏང་ཡོད་མ་རེད། དེ་སོང་ཙང་དེ་ཨ་ནི་ཧུའུ་ཡའོ་པང་བཏང་མ་ཐུབ་པ་བྱས་ཀྲའོ་ཙི་ཡང་གི་ཕམ་ཁ་བྱུང་བྱས་ཨ་ནི་གཞུག་གུ་དེ་ལ་ད་ཁྲག་རུ་ཁྲག་རུ་ཕྱིན་ནས་དཔལ་འབྱོར་གྱི་ལམ་ལུགས་ཡར་རྒྱས་གུ་ཡངས་པོ་བྱས་ཕྱིན་ག་ཚོད་ཕྱིན་པ་ཡིན་ན་དེའི་ཚོད་ཀྱི་ཆབ་སྲིད་ལམ་ལུགས་ག་ཚོད་སྲིད་ཇུས་དེ་དམ་དྲག་ཞེ་པོ་ཕྱིན་འདུག་བ། དེ་སོང་ཙང་ད་ལྟ་དྲུག་བཞི་གི་ལས་འགུལ་དང་དེའི་ནང་ལ་ཞུགས་ནས་ཤི་སོང་པ་དེ་ཚོ་ད་ཁྱོན་ནས་ཁོ་རང་ཚོ་གི་དེ་གི་ད་བར་ད་ལྟ་ནག་ཉེས་ད་ག་རང་ངོས་འཛིན་བྱེད་བྱ་མ་གཏོགས་དེ་གུ་ཡངས་དང་ཅིག་དེ་བསྒྱུར་བཅོས་བཏང་ཡག་གི་བསམ་བློ་གི་རྣམ་འགྱུར་རྣམ་པ་ཁྱོན་ནས་མི་འདུག་དེ་སོང་ཙང་ཨ་ནི་ལིའུ་ཞའོ་པོ་གི་ཞི་བའི་གཟེངས་རྟགས་དེ་གི་འཛམ་གླིང་གི་ག་ཚོད་མི་མང་གི་ག་རེ་རྒྱབ་སྐྱོར་བྱེད་དགོས་ཟེར་ན་དྲུག་བཞི་དོན་རྐྱེན་ནས་བཟུང་སྟེ་ད་བར་དུ་རྒྱ་ནག་ནང་ནས་དམངས་གཙོ་བསྒྱུར་བཅོས་མ་བཏང་བ་དེ་ནི་འགྲིག་མ་སོང་། ད་ད་ལྟ་ཡིན་ན་མུ་མཐུད་དུ་དེ་ནི་འགྱུར་བ་གཏང་དགོས་ཡོད། དྲུག་བཞི་དོན་རྐྱེན་སྒང་ལ་སྒྲུབ་མ་ཐུབ་པའི་ལས་ཀ་དེ་སྒྲུབ་ཡག་གི་ལ་ཨ་ནི་ཤུགས་རྐྱེན་དང་རོགས་སྐྱོར་བྱེད་དགོས་རེད་བསམ་གྱི་འདུག་ངས། ལགས་སོ། ད་ལྟ་ཚེ་རིང་དབང་ཕྱུག་ལགས། ཁྱེད་རང་གིས་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ལིའུ་ཞའོ་པོ་གིས་ཅིག་ད་ཐོག་མ་1989་ནས་རྒྱ་ནག་གི་མང་གཙོའི་ལས་འགུལ་ལ་ཅིག་ད་ནུས་པ་ར་མ་སོང་ན་མི་སྒེར་གཅིག་གི་ངོས་ནས་རབ་དང་རིམ་པ་མང་པོ་ཅིག་བཏོན་ཡོད་ཀྱི་རེད་དེ། ཅིག་ཁོ་རང་གིས་ད་ལྟ་རྒྱལ་སྤྱིའི་ཐོག་ན་ངོས་འཛིན་བྱེད་ཀྱི་ཡོད་པའི་ཅིག་གྲུབ་འབྲས་ར་མ་སོང་ན་ཆེ་ཤོས་དེ་ག་རེ་བརྩི་གི་འདུག་ན་2008་ཀྱི་བཅའ་ཁྲིམས་ཟེར། ད་ཁོ་རང་གཙོ་བོ་གྱུར་བའི་ཅིག་ད་རྒྱ་ནག་གི་ཤེས་ཡོན་ཅན་ད་300་ལྷག་གི་མིང་རྟགས་བཀོད། དེ་ནས་དེ་ལ་ཁྲི་མང་པོ་གིས་རྒྱབ་སྐྱོར་བྱས་པའི་ད་2008་ཀྱི་བཅའ་ཁྲིམས་ཟེར་བ་དེ་རེད། ད་ཡིན་ན་ང་ཚོ་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་རྒྱ་ནག་གི་རྩ་ཁྲིམས་ནང་ལ་བལྟས་པ་ཡིན་ན་ཅིག་2008་ཀྱི་བཅའ་ཁྲིམས་ནང་ན་འཁོད་པའི་དོན་ཚན་མང་ཆེ་བ་རྒྱ་ནག་གི་རྩ་ཁྲིམས་ནང་ན་ཡོད་རེད། ཡིན་ན་རྒྱ་ནག་གི་རྩ་ཁྲིམས་དེ་དེ་ག་ར་བོ་རྒྱལ་སྤྱིའི་ཐོག་ན་ཆ་འཇོག་མ་བྱས། ལིའུ་ཞའོ་པོ་དང་ཤེས་ཡོན་ཅན་ཚོ་གིས་2008་ཀྱི་བཅའ་ཁྲིམས་དེ་དཔེ་དེ་གནད་འགག་ཆེན་པོ་བརྩིས། དེ་ལ་མཐོང་ཆེན་པོ་བྱེད་དགོས་དེ་རྒྱུ་རྐྱེན་ག་རེ་ཐུག་གི་ཡོད་རེད། ཅིག་2008་ཀྱི་བཅའ་ཁྲིམས་དང་རྒྱ་ནག་གི་རྩ་ཁྲིམས་གཉིས་ཀ་ཅིག་མི་མཐུན་པའི་འགལ་ཟླ་ཅིག་རྒྱ་ནག་གི་རྩ་ཁྲིམས་ནང་ན་མེད་པ་ཅིག་2008་ཀྱི་བཅའ་ཁྲིམས་ནང་ན་ག་རེ་ག་རེ་ཡོད་རེད། དེ་རེད། དེ་དེ་རེད། ད་ལྟ་རྩ་བའི་རྒྱ་ནག་གི་བཅའ་ཁྲིམས་ནང་ལོགས་ལ་ཡ་གཅིག་གི་ད་ལྟ་གསུངས་པ་ནང་བཞིན་གྱི་གཅིག་གི་ད་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་ལྟ་དངོས་ཡོད་གནས་ཚུལ་སྒང་ལ་ཡ་ཆ་བཞག་གི་ཡིན་ན་རྒྱ་ནག་གི་དཔལ་འབྱོར་གྱི་ལམ་ལུགས་དེ་འགྱུར་བ་ཤུགས་ཆེན་པོ་ཕྱིན་པ་ཡིན་ནའི་རྒྱ་ནག་གི་འདིའི་ནང་ལ་སྨྲ་བརྗོད་རང་དབང་དང་གསར་འགྱུར་རང་དབང་། འདི་ནས་འདུ་འཛོམས་རང་དབང་། ད་ག་ནང་བཞིན་གྱི་གཅིག་གི་སྲིད་དོན་ཚོགས་པ་ཁག་མང་པོ་ཅིག་ཚུར་བཙུགས་ཆོག་ཡག་གི་རང་དབང་། འདིའི་གྲས་ང་དེ་སྔས་མ་རྩ་ཁྲིམས་ནང་ཡོད་རེད་དེ། བར་སྐབས་ཅིག་ལ་ཡ་ཏེང་ཞའོ་ཕིང་ཡ་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་སླེབས་པའི་རྗེས་ལ་ཡ་དེ་ཨ་ནི་མེད་པ་བཟོ་དུས་ཙམ་ནས་དེ་འདྲའི་རྒྱུ་མཚན་བརྟེན་ནས་ད་ད་ལྟ་སྔས་མ་རྩ་ཁྲིམས་ནང་ཡོད་པའི་ད་ལྟ་ཡང་བསྐྱར་སླེབས་དགོས་ཀྱི་ཡོད། དེའི་ཁ་ནས་རྒྱ་ནག་གཞུང་གི་ཨ་ནི་སྲིད་གཞུང་གཅིག་གི་ཨ་ནི་དབང་ཆ་ཟིན་ཡག་གི་ད་སྲིད་དབང་སྒེར་གཅོད་ལམ་ལུགས་འདི་ཨ་ནི་ད་གནད་འགག་ཆེ་ཤོས་དེ་བརྩི་གི་ཡོད་རེད་བསམ་གྱི་འདུག་འདི་ད་ལྷག་པར་དུ་རྒྱ་ནག་འདི་རྒྱལ་ཁབ་འདི་ད་ལྟ་འཛམ་བུ་གླིང་ནང་ལ་ཡ་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་ཡོད་རེད། དཔལ་འབྱོར་ཐོག་ནས་ད་རྒྱལ་ཁབ་གཉིས་པ་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་ནག་མི་མང་དེ་ག་ལ་དུས་ད་ལྟ་ཡིན་ནའི་འོས་འཕེན་ཡག་གི་ད་ཐོབ་ཐང་ཡོད་མ་རེད། དེ་ཡིན་དུས་ཙམ་ནས་ད་འོས་འཕེན་ཡག་ཐོབ་ཐང་དང་ལྷག་པར་དུ་ས་གནས་དཔོན་རིགས་དང་རྒྱ་ནག་མི་མང་འཐུས་མི་ཚོགས་ཆེན་གྱི་ཚོགས་མི་ལ་སོགས་པ་ད་འཐུས་མི་དེ་གའི་མི་མང་རང་གིས་བསྐོ་དགོས་ཀྱི་ཡོད་ཟེར་ད་ལབ་དགོས་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དཔེར་ཆ་བཞག་ན་ད་ལྟ་ཁོ་ཚོས་བཤད་ཡ་དེ་རྩ་ཁྲིམས་ནང་བཤད་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་ནག་མི་མང་འཐུས་མི་ཚོགས་ཆེན་དེ་ངལ་རྩོལ་དཔེ་བཟང་པ་ཟེར་མཁན་དང་ ཨ་ནི་རྒྱ་ནག་ཁོ་རང་ཚོའི་སྣང་བ་འགྲོ་དེ་མི་གཅིག་གིས་ངལ་རྩོལ་དཔེ་བཟང་ལ་ཚོགས་པ། ཨ་ནི་རྒྱ་ནག་གི་ད་ལྟ་ཏང་སྲིད་དམག་གསུམ་ནང་གི་འགོ་ཁྲིད་དེ་གས་དང་དེ་གས་ཡིན་དུས་དེ་གས་ཀྱིས་མི་མང་གི་འཐུས་མི་མཚོན་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དེ་རྒྱ་ནག་གི་སྲིད་དབང་སྒེར་གཅོད་རིང་ལུགས་དང་རྒྱ་ནག་གཞུང་གི་ཚབ་བྱེད་ཀྱི་ཡོད་དུས་ཙམ་ནས་དེ་འདྲའི་རྒྱུ་མཚན་བརྟེན་ནས་ད་མི་མང་གི་འཐུས་མི་དེ་དམངས་གཙོའི་ལམ་ལུགས་ནང་བཞིན་བྱས་ཁོ་ཨ་ནི་ཁྲིམས་བཟོའི་དབང་ཆ་དེ་མི་མང་འཐུས་མིའི་ལག་པ་ཡོད་དུས་འདི་དགོས་ཀྱི་འདུག་ཟེར་བྱས་ད་འདི་འདྲའི་གནད་འགག་ཆེན་པོ་ཅིག་བཤད་པ་རྒྱུ་མཚན་དང་ད་གལ།